མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ག་རེ་བྱས་ལབ་ན། ད་ང་དགོན་པ་ནས་མར་ཐོན་ཡ་གི་བརྙན་ཐུང། ད་ང་པེ་ཀིང་དུ་ཚང་མ་བྱས་པ་དུ་རུ་དུ་མང་ཆེ་ཡོད་ར་ཡ། འདི་ཚང་མ་པེ་ཀིང་བྱས་ཅིག་ལྷག་བསྡད་ཡོད། འདི་སྟོན་དགོས་བསམ་སོང་། ད་ང་དགོན་པ་ནས་ཡོད་ད་ལས་ཀ་ཤར་ནས་འགྲོ་ཡ་རེད་ཨ་ཡ། རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོས་བསམ་སོང་། ད་དེ་རིང་ད་གཟའ་ཉི་མ་རེད། ཨ་ནི་ང་གཟའ་ཟླ་བ་ལའང་ཐོན་འགྲོ་ཡ་པ་དེ་ནས། རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ད་མཚན་ནག་ཉལ་དུས་ཙམ་པ་ལ་དགོང་དག་ད་ཉལ་ལ། ཞོགས་པ་ང་སྔ་པོ་གཉིད་སད། སྤྱིར་བཏང་ནས་ང་སྔ་པོ་གཉིད་སད་གོ་རུ་གྱུར་ད་ར་ཡ། སྔ་པོ་གཉིད་སད་ས་ཡ། གཉིད་སད་ཙམ་པ་ལ་སེམས་པ་ཅོག་ཙོག་ཅིག་ཆགས་བསྡད་ཤག་ནང་ལོགས་ནས་ཡ་ཡ། ད་སེམས་པ་ག་ལེ་རེད། སྐྱོ་ཡ་རེད། དེ་ག་ནང་བཞིན་གྱི་དགའ་ཡ་རེད། ད་གཉིས་ཀ་རུ་ཆགས་བསྡད་ཤག་ད་ང་མགོ་ཚོས་པ་ཞིག་ཡ། དགའ་ཡ་ལ་ནི་ད་ནང་མི་འགྲམ་འགྲོ་དགོས་རེད་ར་ཡ། ཉིན་མང་པོ་ཅིག་ད་ཟླ་བ་མང་པོ་ཅིག་ལ་འགྲོ་དགོས་ར། ཨ་ནི་སེམས་པ་སྐྱོ་ཡ་དེ་ད་ང་དགོན་པ་བཞག་ནས་འགྲོ་དགོས་རེད་སྙིང་རྗེ། ད་སློབ་ཕྲུག་མཉམ་པོ་ད་ལོ་མང་པོ་ཅིག་འགྲིག་ཡོད་ར་ར་ཡ། ལོ་གཉིས་ལྷག་ཙམ་ཞིག་འགྲོ་བཏང་ལས་ཀ་བྱེད་ནི་ར་ཡ། འོན་ཏེ་གི། ད་འདི་འགྲོ་རེད་ཤག་རྣམ་པ་ཚོ་མུ་མཐུད་གཟིགས་རོགས་གནང་། ད་ཚང་མ་གཙང་མ་གཙང་མ་ཆགས་སོང་། གཙང་མ་གཙང་མ་ཆགས་སོང་། ས་བོན་ཚང་མ་གཙང་མ་བཟོ་བ་ལེན་པ་ཅ་ལག་ང་ཚོ་སུ་རྒྱག་ག་རེད་ཐེབས་ཚང་མ། ཚང་སུ་ཐེབས་ང་དེ་ཤེས་པ། མགྱོགས་མགྱོགས་ཤིག་ལེན་པ། ང་དེ་རིང་ཆུ་ཚོད་11་ཙམ་ཞིག་ཐོན་འདྲ་ར། འདི་གི་མ་འགྲོ་ངེད་ལ་ང་རང་འདི་འཛིན་གྲྭ་ཀི་ལཱ་སི་བྱེད་རེད་ར། དེ་འཛིན་གྲྭ་འགྲོ་རྒྱུ་རེད། ཨང་ཀི་ཞིག་ལེན་པ་དེ་ཨང་ཀི་ཞིག་ཁོ་ཚོ་ལ་བའི་ལ་ནི་ཅིག་སྐད་ཆ་བཤད་འགྲོ་རེད། ཨང་ཀི་དེ་གི་ཐེབས་རེད། རྒན་ལགས་འདྲེ་ར་ག་ལེ། ག་ལེ་བའོ་བའོ། ཡ་ཧ་ཡག་པོ་ཞིག་འདུག་ད། ག་ལེ་བའི། ཨ་ཡོ། Bye. ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས། Bye. ཚང་མ་ཡག་པོ་བྱེད་ལོ། Bye. རྒན་ལགས་ཅིག་ལས་རྒན་ལགས་ག་ལེ། ག་ལ། ཆུ་ཚོད་ལ་ཤིང་སི་ལེ། ཆུ་ཚོད། ང་ལ་བ། Goodbye, tata, see you. རྒན་ལགས་ག་ལེ། ག་ལེ། ཆུ་ཚོད་ཆེ། དེ་ཤེས། དེ་ཡ་ལ་བའི་ཅི་ག་ནི། ལ་བ་བའི་ཅི་ག་དུས་ཆེ། ཚང་བའི་ལབ་ད། Goodbye. Bye bye. དུང་རབ་སོང་མོ་དང་པ། Bye. ཅོ་ལ་རེ། ཚང་མ་ཚ་ཚ་ཆུ་ཚོད་ལེན་པས། ཆུ་ཚོད་ལག་པ་ཕེ་མེད། 11་ཟིན་ཟིན། Bye. Bye. Bye ལབ་ད། Bye. Bye. དང་ཏོག་ཏོག་བྱས་པ། ང་དགོན་པ་འགྲོ་ཡིན། མ་འགྲོ་ཡ་ལ་དེ་དགོན་པ་བྱེད་དགོས་བསམ་སོང་། ནོར་ཁྲི་ལ་དགོན་པ་བཏང་ཡིན། ཉིམ་ས་ཁྲེ་ཆང་ཆུ་11་ཟིན་ལ་དེ་ཡ། 11་དང་ཕྱེད་ཀ་དེ་མོ་ཐོན་དྲན་པ། Bye. Bye bye. Bye bye. Let's go. Let's go. Let's go. Bye bye. Bye. ཅང་སམ་ཚ་སྟངས་མ་འགྲོ། Bye. བའི། བའི་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ཨོ་ཁེ། ཐུགས་རྗེ་ཆེ་རྒན་ལགས། མགྱོགས་པོ་ཐུག་ལ། གཞུག་མ་མགྱོགས་པོ་ཐུག་བའི། ཨོ་ཁེ་བའི། བས་ལེ་ཊི་འདུག་བའི། གཞུག་མ་གཞུག་མ་ལོ་ལ་ལོ་གསུམ་རྗེས་ལ། ལོ་གསུམ་རྗེས་ལ་ཤོག་ལ། ཨོ་ཁེ་བའི། ད་དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་ད་ཁྱད་མེད། ད་ག་གེ་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་བྱས་ལ་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་ད་ཁྱད་མེད། ད་ག་གེ་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་བྱས་ལ་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། འདི་ཉི་མ་གི་ཡང་བརྙན་ཐུང་འདི་ག་རང་རུ་ཆད་དུ་ཡོད། ངས་བརྙན་ཐུང་མང་པོ་ལེན་བསམ་སོང་། ད་ཡིན་ནའི་ད་ཕྱོགས་སྒྲིག་བྱེད་ཟིན་པ་ལ་ཡང་བརྙན་ཐུང་སྐར་མ་6་ར་གཅིག་པུ་ཆགས་མ་སོང་། ཨ་ནི་འགྲོ་རེད་ཤག་ཨ་ནི་ཁྱད་མི་འདུག་ར། ད་ང་ད་ནང་ལ་ཡོད། ང་ལས་ཀ་ནས་ཤར་ཚར་ཡིན་ར། ད་ང་ཁ་སང་དེ་ནང་ལ་ནས་མི་མང་པོ་ཞིག་གིས་ད་སྐད་ཆ་རུ་དྲིས་དུས་ཙམ་པ་ལ། ཁོའི་ལས་ཀ་ནས་ག་རེ་གུང་སེང་རེད་ལབ་འདུག་ནི་ལབ་ཟེར་ར། ངས་མང་ཆེ་བ་ཅིག་ང་ལས་ཀ་ནས་གུང་སེང་ལེན་ཡིན་འགྲོ་ལབ་ཡིན་པ་ཡ། ལས་ཀ་ཤར་ཡིན་འགྲོ་ལབ་མི་ཡོད། འདི་གིས་ད་ང་ད་ལས་ཀ་ཤར་ཡིན། ད་ཕར་ལ་ལོ་2་ཟིན་འོང་ངས་ལས་ཀ་བྱེད་འདི་ར། ཨ་ནི་ད་ང་དེ་ད་ལོ་གསར་ད་གནས་སྐབས་རིང་ད་ལོ་གསར་སྐྱིད་པོ་བཏང་ཡ་དེ་བྱས། ཨ་ནི་མ་འོངས་པ་ཡང་འཆར་གཞི་ང་ལོགས་ཀ་འགྲོ་བྱོས་ར། གཅིག་བྱས་ན་ལས་ཀ་གཞན་པ་འགྲོ་འཚོལ་འགྲོ་ད་འོ་འགྲོ་ལྟ་ཡ་ཡོད། ཨ་ནི་འདི་ག་སི་རང་རེད་རྣམ་པ་ཚོ། ཨ་ནི་རྗེས་ལ་གཅིག་བྱས་ན་ང་ལོ་གསར་གྱི་བརྙན་ཐུང་བཟོས་ར། ཨ་ནི་རྣམ་པ་ཚོ་འདི་སྐབས་ལ་ཐུག་ཡོང་།